ངས་ཡིན་ཏེ་ཚེ་ཏུ་ད། ཚེ་ད། ང་ཡ་ཆང་གཅིག་པ་བཏང་དགོས་མེད། ཆང་བཏུང་གི་འོང་མེད་ན། ཚེ་འཕེལ་ཡ་ཉི་མ་གཅིག་ལ་ཡ་ཇ་དམ་ཡ། དེ་ཇ་དམ་ཆུང་བ་ཡིན་ཡ་ཅི་ད། ཉི་མ་གཅིག་ལ་ཡ་ཇ་དམ་ཆེ་ཡིན་ན་ཡ་ཚེ་འཕེལ་ཉི་མ་གཅིག་ཇ་དམ་ལྔ་བཏུང་། ཆང་དཔེ་མང་བཏུང་། ཇ་ཡང་མང་བཏུང་། ཇ་ཡང་ངས་ཁོ་ལ་ཇ་བཏུང་ཁ་མ་ལབ་ཡིན་ན་ཡ། ཅི་ནི་ཏིས་ཉུང་སུ་རེད། སྔ་མོ་མ་རེད། ཁོ་ཅི་ནི་ཡ་འོ་བཏུང་སོང་། ཇ་མང་པོ་བཏུང་ན་ཁ་ལག་མང་པོ་ཟ་ཤུགས་མ་ར་ཡ། ཁ་ལག་དགའ་ཡི་ར། ཡིན་ནའི་ཡིན་གྱི་མི་འདུག་ཁོ་དཔེ་མང་བཏུང་། ཇ་དམ་ད་ཇ་དམ་གཅིག་ཟ་ས། ད་ཆུ་ཚོད་1་ནང་རྫོགས་ས། ཆུ་ཚོད་1་ཡང་འགོར་གི་མ་རེད་ཁོ། རྫོགས་ས་ར། ཏིས་བྱས་ན་ཡ་ཟོས་ར། ཉི་མ་གཅིག་ལ་ཇ་དམ་ལྔ་ཟོས་ཁོ་ཆང་། ཉི་མ་གཅིག་ཇ་ཤི་མ་ཤི་བཏུང་ཤི་མ་བཏུང་ཤི། འོ་ཉ་རེ་ཤི་ནི་ལང་ཁོ། Welcome back to Pooja channel. ཚང་མ་བདེ་པོ་ཡིན་གྱི་རེད། ད་ནང་མི་པུ་ར་བདེ་པོ་ཡིན་གྱི་རེད། ཚང་མ་ད་ལོ་གསར་གྲ་སྒྲིག་བྱེད་ཀྱི་ཡོད་རེད། ད་ལོ་གསར་ཞེ་པོ་ད་བཏང་ཡ་ཡོད་མ་རེད། ད་ས་ལེན་ལོ་གསར་རོ། ཁ་ཟས་ར་བཟོས། ནང་གཙང་མ་ར་བཟོས། ཨ་ནི་ཚང་མ་བྱེད་ཡོད་ཀྱི་རེད། ཕལ་ཆེར་ཕལ་ཆེར་ད་ཚང་མ། ད་ང་ཚོ་དེ་རིང་བྱས་ཡིན་ད། ད་མདང་དགོང་ད་འགྲོ་ཡིན་པ། བུང་ཁམས་ཚོ་ད་བ་ལ་བཟོས་ཡིན། ཨ་མ་ཁོང་ཚོ་རམ་ལོག་པ་ཨ་ཕ་ཨ་མ་ང་ཚོ་ཁ་ཟས་ངན་ལ་བཟོས་བ་འགྲོ་ཡིན་པ། ཕ་ཡིས་བཟོས། ང་རང་ཚོ་བུང་ཁམས་ཚོ་བཟོས་པུ་ར་བྱིན་ལེན་པ། དེ་རིང་དེ་ནང་གཙང་མ་བཟོས་པུ་ར་བྱས་ཡིན་ད། ཞོགས་ཚོད་7་པ་7་དང་ཕྱེད་ད་ལྟ་ཡོད། 7་དང་ཕྱེད་ཀ་བྱས་ཡོད། སྔ་པོ་དཔེ་ལངས་སོང་ཞོགས་རུང་གཙང་མ་བཟོས་ལ་ནི། 7་དང་ཕྱེད་ཀ་ལངས་སོང་། ང་ཡིན་ཡང་ས་ལ་ཉལ་གི་ཡོད། མོ་ས་ལ་ཉལ་དགོས་པ་རེད། ས་ལ་ཉལ་གི་ཡོད། ག་ཡང་ན་ཁོང་ཚོ་ཁྱི་གཉིས་གསུམ་བཟོས་ལ་མཉམ་དུ་ཉལ་དགོས་ར། འོ་དེ་གི། པ་ལགས་ཡོད། སིང་གལ་བེད་རེད། ས་ལ་ཉལ་ན་དེ་སྐྱིད་པོ་འདུག་ལབ་ནས་ཡོད། ས་ལ་ཉལ་གི་ཡོད། ད་དེ་རིང་ནང་གཙང་མ་བཟོས། ནང་གཙང་མ་བཟོས་པུ་ར་བྱས་ཡིན་པ། ཨ་ནི་ཁ་ཟས་ད་ང་རང་ཚོ་ད་ཁ་ཟས་ཆུང་ཆུང་ཞིག་མངར་མོ་འདི་ཚོ་ཟ་ཡ་འདི་ཚོ་འོ་འདི་ཚོ་བཟོས་ཡ་ཡིན། ག་ལབ་ན་ཡང་ནང་ལ་མེ་མ་སླེབས་ན་ཡང་ཡ་སྐྱ་བོ་ར་ཡ། འདི་མངར་མོ་འདི་འདྲ་སྐྱ་བོ་ར། ཁ་ཟས་མངར་མོ་ད་འོ་འདི་ད་འོ་འདི་བཟོས་ཡ་ཡིན་པ། འོ་འདི་དེ་རིང་བཟོས་ཡ་ཡིན། གཙང་མ་བཟོས། ང་གི་གཙང་མ་ལྟོས་གོ་ལ། ཁོ་ད་ལྟ་རང་ད་ཁོ་ད་ལྟ་རང་ལངས། ང་རང་ཡང་ལངས་ཚར་ཡིན། བག་ལེབ་རྒྱག་ཚར་ཡིན། ཨ་ལུ་ཏར་ཀ་བཟོས་ཚར་ཡིན། ཡང་ཆུ་དུ་མ་ལངས་ཡིན་ར། དུ་མ་ལངས་ཡིན་ལངས་ཡིན་ཆུ་དུ་མ་ཆགས་སོང་འགྲོ་འདུག་ཆུ་དུ་མ་ཆགས། གྲང་མོ་འདུག་ཆར་པ་རྒྱག་འདུག་ཆར་པ། ཆུ་དུ་ཆགས་ན་ལ་ཡ། ཆར་པ་རྒྱག་འདུག་ཆར་པ་རྒྱག་འདུག་ཡིན་ང་ར་ལ། དུ་མ་ཆགས་ཡིན་མི་ལས་སྐར་མ་10་། དེ་འོ་སོ་མ་སྐར་མ་20། ཆར་པ་དཔེ་མང་རྒྱག་འདུག་དེ་ལ་ཆར་པ་རྒྱག་འདུག་མ་ན་ནི་གངས་ཤི་མ་ཤི་འདུག་ཟེར། དེ་ལ་ཆར་པ་རྒྱག་འདུག་དེ་ནི་འགྲམ་འགྲམ་ང་ཚོ་དེ་ནི་ཡང་གངས་ད་སྟོན་དུས་ཚོད་མེད། ད་ང་ཚོ་ལ་ཡ། ང་ཚོ་ག་རེ་ཟེར་ཡིན་ན་ཕུང་པོ་ཨམ་ཆི་དང་པོ་ཟེར་ཟེར་མང་ཚོ། ཕུང་པོ་ཨམ་ཆི་དང་པོ་ཟེར་ཟེར་ཡིན་ར། དེར་ཁ་ཞིག་ཡང་། ད་རིང་ཡང་ཁ་ཟས་མངར་མོ་དེ་ཟོས། ནང་ང་ཚོ་ཚང་མ་ཟོས། ཨ་ཁྱི་ཚང་མ་ཁྲིམས་ལྟར་ལོ། ཨ་ནི་སི་པེ་ཤལ་ཁྱི་གུ་ཞིག་ལྟ་ཡ་མ་རེད། ང་ཚོ་ལོ་གསར་ཁྱི་གུ་ཞིག་ལྟ་ཡ་མ་རེད། ཁྱི་ཚང་མ་ཧ་གོ་ཡ་ཁ་ཤས་ལྟ་ཡ་མ་རེད། སའི་ལེན་ལོ་གསར་ཡིན་ནི་ཚང་མ་ཟོས། ཚང་མ་དེ་འོག་ལྟ་ལོ། ཨ་ནི་རྟེན་འབྲེལ་བྱེད་དགོས་ར་པུ་ར། འདི་ངས་བི་ཌིའོ་ཞིག་བཏང་ངེས་ལ་འོང་དེ་ལ་བིའུ་ཡག་པོ་ར་ཤག་ཚང་མ་ཡག་པོ་ལྟ་ཤག་ཨ་ནི་ཚང་མ་ལ་པྲེང་ནང་འགྲོ་སོང་ན་མེ་སེ་ཇི་བི་ལོག་སླེབས་འདུག་ར། Thank you so much ལ། ཨ་ནི་ཁྱེད་ཚོ་ལྟ་ཚང་མ་ལྟ་ཚང་མ་ལ་ཡ་ལ། ལ་མེ་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལོ། སབ་སི་ཀ་རའིབ་ཤེར་ཡོ་ཡིན་གཅིག་མིན་གཅིག་བྱེད་རོགས། བེལ་ཨའི་ཀོན་དེ་དེབ་ནེམ་རོགས་བྱེད། ང་ཡང་སབ་སི་ཀ་རའིབ་ཡ་4000་ཚར་སུ་རོགས་ཡང་། ལྟ་མཁན་ཉུང་ཉུང་ཡོད་ས་རེད། ག་ཅི་ལབ་ན་བེལ་ཨའི་ཀོན་ནེམ་གྱི་ཡོད་ས་མ་རེད། འོན་ཏེ་བེལ་ཨའི་ཀོན་ནེམ་རོགས་བྱེད་ལ་ཡིན་པ། ཡ་ཡང་གཙང་མ་ཞིག་རང་སྟོན། ये मौका दे दिया आपने कि आज कितना बड़ा ये साबित होगा। དེ། ཚེ་པེ་གང་ཟ་ར་ལིའོ་ཁོ་རོ་བི་གང་ཟ་ཡིད། དེ་ག་རེ་ཤ་མོ་ནི་དུས་དུས་ག་རེ་གི་ར། ཤ་མོ་གི་རྟེན་འབྲེལ་གང་ལ་ཟ་ནི་འདི་དུས་ཏྲ་ག་ལ་པེ་མོ་ཚེ་ནི་ལ་མང་ཁྲེད། ལིའོ་ལ་ཏད། སྙིང་རྗེ་ལོག་མ། དེ་ལ་ཡོད་དེ་ཐག་ང་ཉན་ཡོད་ར། འདི་གང་ཞིག་ཏུ་འོ་འདི་ལ་རམ་ནས་དེ་ག་རེ་ཁ་ད་ཡ་ཁ་ད་ག་རེ་འདི་ར་ཚེ་པེ་སེར་ག་འོར་གྱན་པར་མན་འགྲོ་གི་རེད། ད་ལབ་དེ། ཁོ་ཅིག་རྒྱལ་བ་དེ་དང་རྒྱབ་ལོགས་ནག་པོ་ར་ཁྱེད་སྤུ་གང་ས་ལས། ནམ་ཞོའི་གྲང་མོ་ཐལ་དུས་ཐལ་རྐང་པ་ལ་རྐང་སོ་མཐུག་པོ་མཐུག་པོ་ཁྱོན་དུ་ཡོང་། ཊི་ཀྲའིམ་པེ་ཊྲོལ་ད་ཚར་རུ་ཚར་རུ་ད། སུ་དེ་དེ་ཤི་མེ་ཏུན་དེ། ཨོ། ཝེལ་ཀམ་ཚང་མ་ར་ཤི་ལེ་རོ། ད་ལས་ཀ་ལ་ན་ད་ག་ལེ་ག་ལམ་ལས་ཀ་ཚར་སོང་ད་དུས་དེ་རེད་ཡོད་ད། གཙང་མ་བཟོས་པུ་ར་བཟོས་ཚར་ཡིན་པ་ད་ཞུ་ཞུ་བཟོས་མ་རེད་ཁང་པ་ཀི་ར་ཡ་ག་དེ་རོ། འོང་དེ་ད་བ། ཁ་ཟས་དེ་ཚོ་ད་བུང་ཁམ་ཚོ་ཁ་ཟས་བཟོས་ཚར་པུ་ར་རོ། ཨ་ནི་ང་ད་ཁ་ལག་ཟ་ཨ་ནི་དེ་ཚོ་ལ་ཁ་ཟས་སྔ་མོ་དེ་བཟོས་ཡིན་པ། སྔ་མོ་དེ་ད་སྟོན་མེད་ག་ཅི་ལ་ན་ད་སུ་མང་པོ་བཟོས་མེད། མི་ནང་ལ་མེ་མ་སླེབས་ན་ཡང་དེ་ཆི་བུ་ར་ཁར་ས། ཁ་ལ་འོར་ཏེ། ཞལ་ཁ་ཅིག་ཞལ་ཁ་རྒྱག་འོར་འོ་ཞིག་ནི་ཡང་ནི་འོ་དེ་ད། མང་པོ་དེ་འདྲ་ད་བཟོས་མེད་རོ། ཁ་ལག་ཟ་འདི་བྱས་ཡིན་པ། ཨ་ནི་སང་ཉིན་ཡང་དགུ་ཐུག་རེད་རོ། སང་ཉིན་29་རེད། ཨ་ནི་ཚང་མ་ནང་ལ་ཐུག་པ་བཟོས། ཨ་ནི་ཕྱིན་ད་ཕེ་མི་ལི་ཡང་ཡང་ཡག་པོ་ཕྱིན་བསྡད་རོགས་བྱེད་ལས་རོ། ཞུ་ཞུ་བྱས་ཡོད་མ་རེད་དེ་ཡིན་ནའི་ད། ད་ཁ་ལག་འོ་ང་རང་ཚོ་ནམ་རྒྱུན་ལོ་གསར་ག་རྟེན་འབྲེལ་དེ་ཚོ་པུ་ར་བྱེད་དགོས་བྱེད་ཀྱི་རོ། འོ་ཚོ་ཡག་པོ་ཕྱིན་བྱེད་རོགས་བྱེད་ལས་ར། ཨ་ནི་ཚང་མ་ད་ལོ་གསར་ཁ་ལག་འོ་ནང་ལ་ཕེ་མི་ལི་མཉམ་དུ་སྤྲོ་པོ་ཡོང་བའི་སྨོན་ལམ་ཡོད། ད་པར་ཊི་དེ་འདྲ་གང་དགོས་བྱེད་མ་རེད་ར། ཚང་མ་སའི་ལེན་སི་རེད། ང་ཚོ་ཡིན་ནའི་སའི་ལེན་སི་རེད། པ། ཕྱག་ཆེན་པོ་ར་བྱེད། ལོ་གསར་ཚེས་པ་1་ལ་དགོན་པ་ར་བྱེད། ཕྱག་ཆེན་པོ་བྱེད། འོ་ཚོ་བརྙན་ཐུང་ཡང་རྗེས་ལ་ཚེས་པ་1་2་རྗེས་ལ་སླེབས་འགྲོ་རེད་ར། མ་རེད། ཨ་ནི་ཚང་མ་ལོ་གསར་ལ་ནི་ད་ཁ་ལག་ད་ཡག་པོ་བྱེད་ནི་ད་བཏང་རོགས་བྱེད་ལ། ཕེ་མི་ལི་ཡང་ནང་མི་མཉམ་དུ་རོ། ཨ་ནི་ཨ་ར་འོ་རེ་ལ་ཞུ་མ་བྱེད་རོགས་བྱེད་ལ་རོ། ང་ཚོ་པའི་ཨ་ར་འོ་རེ་དེ་འདྲ་ཁང་པོ་བྱས་མེད་པ། དགོན་པ་ར་འགྲོ་མཇལ་ཁ་བྱེད། ཨ་ནི་ཨེ་འདྲ་བྱེད་ད་དེ་སྨོན་ལམ་ར་རྒྱབ་ཨེ་འདྲ་བྱེད་ཡིན་པ། ཨ་ནི་ཚེས་པ་2་3་ནས་ཨ་ནི་མོ་ཊ་དགོས་ན་ང་ཡོད་རེད། ཨེ་ཝེ་ལེ་བལ་རེད། ཚེས་པ་1་ལ་ད་སུ་ང་ཞིག་འགྲོ་གི་མ་རེད། ཚེས་པ་2་3་ནས་ཨ་ནི་མོ་ཊ་དགོས་ན་ང་ཡོད་རེད། ང་ལ་ཁ་པར་ལ་ཕོན་བཏང་རོགས་བྱེད་ལབ་ཡིན་པ། ཨ་ནི་ཚེས་པ་2་ནས་ཚེས་པ་10་བར་ད་དེ་ཚེ་ལོ་གསར་ལ་ཁ་ལོ་ད་མཚོ་པདྨ་ལ་ཚེས་10་ལ་པུ་ར་ཡོད་རེད། ཨ་ནི་གལ་སྲིད་ཡོང་གི་ཡོད་ན་ང་ལ་སྐུ་ཞིག་ཁ་པར་བཏང་རོགས་བྱེད་ལབ་ཡོད་རོ། ང་ལ་ཁ་པར་བཏང་རོགས་བྱེད། ག་ལ་ན་ཡང་ང་ལ་ཡང་མི་གཞན་པ་པི་རག་སྲིད་ཀྱི་ར། ཨ་ནི་འོ་དེ་ལ་ཁྱེད་ཚོ་ལ་མི་བཞི་ལྔ་དྲུག་མི་བཞི་ལས་མང་ང་ཡོད་ན་ང་ལ་ཕོན་བཏང་ན་ག་ཡ་མ་རེད། མོ་ཊ་ངས་ཨེ་ཝེ་ལེ་བལ་བྱིན། ཁྱེད་རང་ཚོ་ལ་ཕུལ་གོ། དེ་ཡ་བོད་པ་གཙང་མ་གཙང་རྐྱང་ཕུལ་གོ། ཁྱེད་རང་ཚོ་ར། ཨ་ནི་ཚང་མ་སྐུ་མཁྱེན་ང་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད་རོགས། དང་པོ་བརྙན་ཐུང་དེ་ཡག་པོ་དཔེ་ལྟ་ཞིག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད་རོགས། ང་རང་ཉིད་ལ་རྒྱབ་སྐྱོར་གནང་རོགས་གནང་ལས། གལ་སྲིད་ཁྱེད་རང་ཚོ་གི་བི་ཌིའོ་དེ་མང་པོ་ལྟ་ན་མི་མང་པོ་གིས་ལྟ་ན་ང་ཚོ་ཡང་འགོ་ནས་བི་ཌིའོ་བཟོ་ཡ་ལ་སེམས་པ་ན་ཡང་འདོད་པ་སླེབས། ཨ་ནི་ཏིས་འདི་ལི་འདུག་ཁ་ལོ་པོ་ཟི་ཊིབ་འགྲོ་ལི་འདུག་ར། ཨ་ནི་འོན་འདི་གི་མ་རེད། ཨ་ནི་ཚང་མ་སྐུ་མཁྱེན་ཤུགས་རྒྱག་རོགས་བྱེད་ལ་ཡིན་པ། ཨ་ནི་ཡ་ཡ་ཨ་ནི་ང་ད་ཁ་ལག་ཟ་ཨ་ནི་འདི་བྱས་ར། ཨ་ནི་ཚང་མ་མཇལ་ནེག་སི་ཝི་ལོག་ཐུག་གོ་ལོ། Love you. Run, run, run. He did. He broke him, yeah.